རྣམ་པ་ཚོ་ཁམས་བཟང་། འདི་VOA ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཆིག་སྒྱུར་གཏོང་བའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ང་ཚེ་རིང་སྐྱིད་ཡིན། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ཐེངས་འདིའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་བོད་ཀྱི་གླུ་གཞས་སྒྱུ་རྩལ་བ་བསྟན་འཛིན་ཆོས་རྒྱལ་ལགས་གདན་འདྲེན་ཞུས་ཡོད། བསྟན་འཛིན་ཆོས་རྒྱལ་ལགས་ཀྱིས་ནུབ་ཕྱོགས་ཀྱི་རོལ་མོ་ཆེད་མཁས་པ་ཚོ་དང་མཉམ་འབྲེལ་གྱི་ཐོག་ནས་ནང་ཆོས་ཀྱི་ཁྲོད་ཀྱི་བར་དོའི་ཐོས་གྲོལ་ཆེན་མོ་བརྗོད་གཞི་བྱས་པ་གི་ཐོག་ནས་བར་དོའི་གླུ་ཞེས་པ་གི་གླུ་གཞས་འོད་སྡེར་ཞིག་བཟོས་ཡོད་པ་དེ། འཛམ་གླིང་ཁྱོན་ཡོངས་ཀྱི་ད་རོལ་དབྱངས་ཆེད་མཁས་པ་དང་གླུ་གཞས་སྒྱུ་རྩལ་བ་ཚོས་གཟེངས་རྟགས་ཆེ་ཤོས་ལ་བརྩི་བཞིན་པ་གྷི་ར་མིའི་གཟེངས་རྟགས་ཀྱི་དུས་རབས་གསར་བའི་གླུ་གཞས་འོད་སྡེར་ཡག་ཤོས་ཀྱི་ཁོངས་སུ་ཚུད་ཡོད་པ་འདིའི་སྐོར་ནས་བསྟན་འཛིན་ཆོས་རྒྱལ་ལགས་དང་མཉམ་དུ་བགྲོ་གླེང་ཞུ་གི་ཡིན། ཐོག་མ་བསྟན་འཛིན་ཆོས་རྒྱལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རིང་སྐྱིད་ལགས། ད་བསྟན་འཛིན་ཆོས་རྒྱལ་ལགས། ང་རང་གི་ངོས་དང་ནི་ང་ཚོའི་VOA གི་ངོས་ནས་ཐོག་མ་ནི་བོད་མི་ཞིག་གི་ངོས་ནས་གྷི་ར་མིའི་གཟེངས་རྟགས་ཀྱི་འོས་ཁོངས་སུ་ཚུད་པ་དེ་ལ་རྟེན་འབྲེལ་ཞུ་གི་ཡིན། ཨ་ནི་ཁྱོད་རང་གི་ད་ལྟ་གཟེངས་རྟགས་ཀྱི་འོས་ཁོངས་སུ་ཚུད་ཡོད་པ་དེ་ག་དུས་གོ་སོང་། ཨ་ནི་ཐོག་མ་གོ་དུས་སྐབས་ལ་ད་ག་ལབ་དགོས་རེད། སྒྱུ་རྩལ་བ་ཞིག་ལ་མཚོན་ན་དེ་ཧ་ལས་པ་གི་ཆེན་པོ་རེད་བ། ད་གཟེངས་རྟགས་ཅིག་ཚད་མཐོ་ཤོས་ཀྱི་ཁོངས་ལ་བརྩི་གི་ཡོད་པ་རེད། གླུ་གཞས་སྒྱུ་རྩལ་བ་ཅིག་ལ་མཚོན་ན། ཨ་ནི་ཐོག་མ་གོ་དུས་ཨ་ནི་ག་འདྲ་འདྲ་བོ་ཚོར་སོང་། ཐོག་མ་དེ་ད་དེ་གྷི་ར་མི་གི་ནོ་མི་ནེ་ཤན་གི་འོས་མི་ནང་ལ་ཚུད་ཤག་ལབ་དེ་ཐོས་དུས། ཨ་ནི་ཨོ་སི་ཀྲོ་ལི་ཡ་གི་ཞོགས་ཀས་ཀྱི་ཆུ་ཚོད་3་པ་རེད་ཤག་དེ་དུས་ཨ་རི་ནས་ཕོན་མང་པོ་ཞིག་འབྱོར་གྱི་འདུག་ང་ཉལ་བསྡད་ཡོད། ཨ་ནི་ངས་ཕོན་དེ་ལག་ཐོགས་ཁ་པར་དེ་གས་ལ་ཡ་མེད་ཡ་ར་ཅིག་བྱེད་མེད། ཨ་ནི་གཉིད་ཁུག་བསྡད་ཡོད་དུས་གཉིད་ལམ་སྦུག་ལ་ཅིག་ཟང་ཟིང་ར་ཅིག་བྱུང་བསྡད་ཤག་ཨ་ནི་དེ་ནས་ཞོགས་ཀས་ཆུ་ཚོད་8་པ་ལ་ཡར་ལངས་ཡིན་པ། དེ་དུས་ལག་ཐོགས་ཁ་པར་དེ་ལྟ་དུས་དེའི་ནང་ལོགས་ལ་ཅིག་ཨ་རི་ནས་ལན་དེ་འདྲ་འབྱོར་ནས། ཁྱེད་རང་ཨ་ནི་གྷི་ར་མི་ནང་ལ་ཚུད་ཤག་ཨ་ནི་ཀོན་གྷི་རེ་ཅུ་ལེ་ཤན་ལབ་ནས། ཨ་ནི་ཁོང་ཚོ་གིས་དེ་འདྲའི་ལན་དེ་འདྲ་ངའི་གྲོགས་པོ་དེ་གྲོགས་པོ་གྲོགས་མོ་ཚོ་གིས་ལན་དེ་འདྲ་འབྱོར། འབྱོར་བའི་དུས་ཚོད་དེ་ལ་ཅིག་དང་པོ་སེམས་པ་དེ་འདྲ་རེ་ཅིག་ཨ་ཡིན་བསམ་བསམ་ར་ཅིག་རྗེས་ལ་དེ་འདྲའི་སི་མིཐ་སོ་ནི་ཡན་གྱི་ངའི་གྲོགས་པོ་ཧིའུ་སི་ཀུ་པར་ལབ་ནས་ཁོ་རང་གི་ཨི་མེལ་ཅིག་འབྱོར་སོང་བ། འདི་ཏན་ཏན་རེད་ཤག་བསམ་ནས་ཨ་ནི་ང་དགའ་ཚོར་ཞེ་པོ་སྐྱེས་སོང་། ཨ་ནི་དགའ་ཚོར་སྐྱེས་པ་མ་ཚད་ཨ་ནི་ངས་དང་པོ་ང་རང་གི་ནང་མི་ལ་ལབ། ཨ་ནི་དེ་ནས་ང་རང་བོད་པའི་གྲོགས་པོ་གྲོགས་མོ་ཚོ་ལ་ལབ་ཡིན་པ། ཨ་ནི་དེ་ནས་ང་རང་ཨོ་སི་ཀྲོ་ལི་ཡན་གྲོགས་པོ་གྲོགས་མོ་ཚོ་ལ་ལབ་བྱེད་དུས་ཁོ་ཚོ་ཡི་དགའ་བ་ཞེ་པོ་སྐྱེས་ཤག་ཨ་ནི་ངའི་བསམ་བློ་ནང་ལ་དེ་ཅིག་སླེབས་སོང་། གལ་སྲིད་ངའི་པཱ་ལགས་ཨ་མ་ལགས་ད་ལྟ་བཞུགས་ཡོད་པ་ཡིན་ན་ཨ་ནི་ཁོ་ཚོའི་གི་ཚོར་སྣང་ལ་ག་འདྲ་ར་ཅིག་སླེབས་ཡོད་ན་བསམ་པའི་གི་འོ་འདི་འདྲའི་ཚོར་སྣང་ཅིག་སླེབས་སོང་། ད་ཅི་ད་ལྟ་ངའི་པཱ་ལགས་ཨ་མ་ལགས་ཉེ་ཆར་ད་འདས་སོང་རེད། ཅིག་ཕྱི་མའི་ལམ་ལ་ཕྱིན་ཚར་བ་རེད་བ། ང་ཆུང་དུས་ནས་ཕྱིན་ཚར་བ་རེད། ཨ་ནི་འོ་འདི་གི་འདི་འདྲའི་གི་ཅིག་ཚོར་བ་ཅིག་བྱས། ཨ་ནི་དེ་ནས་ཚོར་བ་གཉིས་པ་དེ་འདི་འདྲ་ཅིག་སླེབས་སོང་། ག་རེ། བོད་པ་ཅིག་ཡིན་བསམ་པའི་གི་ཅིག་ད་ག་རེ། སེམས་པའི་ནང་ལོགས་ལ་སེམས་ཤུགས་ཆེན་པོ་ར་ཅིག་སླེབས་པའི་བཟོ་འདྲ་ཅིག་བྱས། ཨ་ནི་ད་ང་ཚོ་བོད་པ་ཚོ་ཡིན་པ་ཡིན་ན་ད་བར་དོའི་ནང་ལ་ད་ལོ་60་ཟིན་ག་བསྡད་ཡོད་རེད་བ། བཙན་བྱོལ་ལ་བསྡད་མཁན་ཚོ་བཙན་བྱོལ་ལ་བསྡད་ཡོད་རེད། ཨ་ནི་བོད་ནང་ལ་བསྡད་མཁན་ཚོ་བོད་ནང་ལ་ཨེ་འདྲ་བར་དོའི་ནང་ལ་བསྡད་བསྡད་ཡོད་རེད་བ། ཨ་ནི་འོ་འདི་གི་ཡ་ཅིག་དུས་རྒྱུན་ང་རང་གི་ག་རེ་ཟེར་གྱི་རེད་པས། སྒྱུ་རྩལ་ད་ང་རང་གི་དབྱངས་ཀྱི་སྒྱུ་རྩལ་ཐོག་ནས་ག་དུས་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་སེམས་ལ་བཞག་ཨ་ནི་བོད་འདི་བོད་དང་རྒྱལ་བ་རིན་པོ་ཆེ་འདི་སེམས་ལ་བཞག་ནས་ཨ་ནི་བོད་པའི་གི་སྒྲུང་ང་རང་གི་ཚོར་བ་དེ་འདྲའི་ང་རང་གི་དབྱངས་ཀྱི་བརྒྱུད་ལམ་ནས་ཨ་ནི་འཛམ་གླིང་གི་མི་མང་ཚོ་ལ་དེ་འདྲ་ཅིག་གོ་སྐབས་ག་དུས་རག་པ་ནས་དེ་འདྲ་ཅིག་འབད་བརྩོན་ར་ཅིག་བྱེད་ཀྱི་ཡོད་པ། འདི་བྱེད་དུས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེའི་བཀའ་དྲིན་བྱས་ཨ་ནི་བོད་པ་ཚོ་གི་ད་འདས་པའི་བླ་མ་བྱས་ཨ་ནི་དེ་ནས་ཁོ་རང་ཚོ་གི་སྨོན་ལམ་ར་ཅིག་ཡིན་གྱི་རེད། མ་གཞི་གཞན་པ་ང་རང་གི་ཐོག་ནས་ད་དེ་འདྲ་ཅིག་དེ་འདྲ་ཆུང་དུས་ཊི་སི་བི་ལ་བསྡད་དུས་དེ་འདྲ་ཅིག་གྷི་ར་མི་ལ་ནི་ཐོས་པ་མེད་ཤི་དེ་འདྲ་ཅིག་སོ་སོ་དེ་འདྲ་ཅིག་ནང་ལོགས་མིང་གཞུང་ཅིག་ནང་ལ་སླེབས་ཀྱི་རེད་བསམ་བསམ་ཡང་མེད། ཨ་ནི་འོ་འདི་བྱས་ནས་དགའ་བ་ཞེ་པོ་སྐྱེས་སོང་། ལགས་སོ་ལགས་སོ། ཨ་ནི་དེ་རྟེན་འབྲེལ་ཞུ་གི་ཡིན། ད་སྤྱིར་བཏང་སྔོན་མ་ང་ཚོ་བོད་པ་གྷི་ར་མི་གི་ནང་ལ་ད་འོས་མི་དེ་འདྲའི་ཚུད་མྱོང་ཡོད་པ་རེད་པས། གླུ་གཞས་སྒྱུ་རྩལ་བ་དང་རོལ་དབྱངས་སྒྱུ་རྩལ་བ་དེ་འདྲའི། འདི་ནང་ལ་ད་ང་རང་ཚོ་གི་གླིང་བུ་གི་མཁས་དབང་། དབྱངས་ལ་མཁས་དབང་ཨ་ནི་འདི་ངག་དབང་མཁས་མཆོག་ལགས། ཁོ་རང་སྔོན་མ་འོས་མི་ནང་ལ་ངས་ཚུད་ཡོད་པ་ངས་དྲན་གྱི་འདུག་འདི་ནས་ ད་ལྟ་ཤེས་རབ་གླིང་གི་དགོན་པའི་གི་དབྱངས་ཅིག་འཐེན་ཀྱོག་གི་གྲྭ་པའི་དབྱངས་ཅིག་འཐེན་ཀྱོག་གི་ཚེ་མདའ་འཁོར་ལོ་ཅིག་ཡོད་རེད། དེ་འདྲ་ཅིག་ཡོད་པ་ངས་དྲན་གྱི་འདུག་ཡིན་ནའི་གཞན་པ་དམིགས་བསལ་ངས་གལ་ཡིན་འདྲ་ང་རང་མ་རྩ་དུས་རྒྱུན་དེ་འདྲའི་ཅིག་དོ་སྣང་ཤུགས་ཆེན་པོ་བྱེད་མཁན་དེ་འདྲ་གང་ཡང་མེད། ལགས་སོ། དེ་ནས་བསྟན་འཛིན་ཆོས་རྒྱལ་ལགས། ད་ད་ལྟ་ཁྱེད་རྣམ་པ་གི་གྷ་ར་མི་ད་ཁོ་གླུ་གཞས་དང་རོལ་དབྱངས་དང་དེ་འདྲའི་གི་སྡེ་ཚན་མང་པོ་འདུག་ཨ། ཨ་ནི་དེའི་ནང་གི་ད་དུས་རབས་གསར་བ་གི་ད་གླུ་གཞས་འོད་སྡེར་དེའི་གི་འོས་མི་གི་ཁོངས་ལ་ཚུད་དུས་སྐབས་ལ་ཁྱེད་རྣམ་པ་གི་གླུ་གཞས་འོད་སྡེར་དེ་ང་ཚོའི་ད་ནང་ཆོས་ཀྱི་ནང་གི་ད་ལྟ་བར་དོའི་ཐོས་གྲོལ་ཆེན་མོ་དེ་རྨང་གཞི་ལ་བཞག་པའི་ཐོག་ནས་དེ་དབྱིན་ཡིག་ནང་ལ་བསྒྱུར་ཡོད་པ། ཨ་ནི་དེ་ཀློག་འདོན་དང་ཨ་ནི་དེ་ལ་སྒྲ་དབྱངས་གཅིག་བྱས། ཕལ་ཆེར་འོད་སྡེར་དེའི་ནང་ལ་རོལ་དབྱངས་མ་འདྲ་བ་14་ཡོད་ས་རེད་བ། ཨ་ནི་ལགས་རེད་ལགས། དེ་ད་རོལ་དབྱངས་14་དེ་ཕལ་ཆེ་ཤོས་དེ་འདྲའི་རེད་པས། ཨ་ནི་དེའི་ནང་གི་ད་གཞས་གཙོ་བོ་དེ་ག་འདྲའི་རེད། ཨ་ནི་ཐོག་མ་ག་འདྲའི་འདྲ་བོ་བསམ་བློ་འཁོར་སོང་། ཨ་ལས་ད་དེ་ཨ་ད་བར་དོ། དེ་ཨ་ད་ངེད་ཀྱི་ཚེ་མདའ་འཁོར་ལོ་ད་བར་དོ་Songs from དབྱིན་ཇི་ནང་དབྱིན་སྐད་ནང་ཞུས་པ་ཡིན་ན་Songs from the Bardos ལབ་ཀྱི་རེད། ཨ་ནི་དེ་ཨ་ད་དེ་བུ་ལ་མཉམ་ཞུགས་གནང་མཁན་ད་ང་ཚོའི་ ནུབ་ཕྱོགས་ཀྱི་རོལ་དབྱངས། ནུབ་ཕྱོགས་ཀྱི་རོལ་དབྱངས་དེ་འདྲའི་མཁས་པ་གཉིས་འདུག་ཨ། ལགས་ལགས། ནུབ་ཕྱོགས་པའི་རོལ་དབྱངས་མཁས་དབང་ཨ་ནི་ལོ་རི་ཨན་ཌར་སན་བྱས། ཇེ་སི་ཕེ་རི་སི་མིཐ་བྱས། རུ་བིན་ཀོར་ཌི་ལི་ཡ་བྱས། ཨ་ནི་ཤེ་ཛཱད་ཨིས་མེ་ལི་ཡ་ལབ་ནི་ཨིས་མེ་ལི་ལབ་ནི་ཨ་ནི་ཁོ་རང་ཚོ་བཞི་ངའི་མཉམ་དུ་མཉམ་རུབ་བྱས་རེད། ཨ་ནི་ཡིན་ནའི་ད་ད་ལྟ་འདི་བསམ་བློ་འཁོར་སྟངས་འདི་ཅིག་ཨ་ནི་འདི་བཏོན་གནང་མཁན་འདི་Smithsonian Institute ཡོད་རེད་བ་ལ་Folkway Records ཨ་ད་Washington DC ནས་ཚེ་མདའ་འཁོར་ལོ་འདི་བཏོན་གནང་མཁན་འདི་ཁོ་རང་ཚོ་རེད་ལ། ཨ་ནི་ད་འདི་ཨ་ད་འདི་དང་པོ་བྱུང་རབས་འདི་བཤད་པ་ཡིན་ན་ད་ཅིག་ང་ད་ངེད་ཀྱི་ཕ་མ་ཚོ་ཅིག་གྲོངས་པའི་དུས་ཚོད་ད་འདས་སོང་པའི་དུས་ཚོད་དེ་ལ་ང་རང་ངོས་ནས་ཕྱག་མཆོད་འབུལ་བྱེད་ཡས་དེ་འདྲའི་གོ་སྐབས་ཅིག་བྱུང་མ་སོང་། ཨ་ནི་ཉི་མ་གཅིག་ད་ང་ཨོ་སི་ཀྲི་ལི་ཡ་སླེབས་ནས་དེ་དུས་ང་ཆུང་ཆུང་རེད། ཨ་ནི་ད་ཨོ་སི་ཀྲི་ལི་ཡ་སླེབས་ནས་ཨ་ནི་ཨོ་སི་ཀྲི་ལི་ཡ་སླེབས་ནས་ལོ་གཅིག་གི་རྗེས་ལ་ཡིན་པ་ཡོད། 98་ལོ་ལ། ཨ་ནི་ནམ་མཁའི་ནོར་བུ་རིན་པོ་ཆེ་མཇལ་བའི་དུས་ཚོད་ཅིག་ལ་རེད། ཨ་ནི་ནམ་མཁའི་ནོར་བུ་རིན་པོ་ཆེ་དང་མཉམ་དུ་ཨིན་ཏེས་བཀའ་མོལ་ཞུས་པའི་སྐབས་སུ་ཨ་ནི་ང་རང་གི་ཕ་མེས་ཀྱི་ལོ་རྒྱུས་ཡར་ཞུ་ཡས་བྱུང་སོང་བ། ཨིན་ཏེས་བྱས་ཨ་ནི་ང་རང་ལ་ག་འདྲས་ད་ཅིག་ཕྱག་མཆོད་འབུལ་བྱས་མ་རག་པའི་གི་སྐྱོ་བ་དང་དེ་གས་ཅིག་ཡར་ཞུས་པ་ཡིན་པ། ཡར་ཞུས་པའི་དུས་ཚོད་དེ་ལ་ཨ་ནི་རིན་པོ་ཆེ་གིས་ང་རང་རྒན་ལགས་ཀྱིས་ད་རིན་པོ་ཆེ་གིས་ཨིན་ཏེས་གསུངས་སོང་། སོ་སོའི་མདུན་ལ་སེམས་པ་གཙང་མའི་ཐོག་ནས་སོ་སོའི་གི་པཱ་ལགས་ཨ་མ་ལགས་དམིགས་པ་བྱས་ནས་ཨ་ནི་བར་དོ་འདི་ཀློག་གནང་བ་ཡིན་ན་ཨ་ནི་ཁོ་རང་ཚོ་ལ་ཕན་པ་མ་ཟད་ཨ་ནི་བར་དོའི་ནང་ལ་ཡོད་པ་ཐམས་ཅད་ལ་ཕན་གྱི་རེད་ལབ་ནས་དེ་འདྲས་ཅིག་གསུངས་པ་དྲན་གྱི་འདུག་ཨ་ནི་འདི་ལབ་པའི་གི་བརྒྱུད་རིམ་རྗེས་ད་ག་ཟླ་བ་གཅིག་གཉིས་ཀྱི་རྗེས་ད་ག་ཀརྨ་ཕུན་ཚོགས་ལ་ཐུག་ངེད་ཀྱི་གྲོགས་པོ་ད་རི་མོ་གི་མཁས་དབང་ཀརྨ་ཕུན་ཚོགས་ལ་ཐུག་ཡོད། ཐུག་གནང་སོང་། ཀརྨ་ཕུན་ཚོགས་ལ་ཐུག་དུས་ཀརྨ་ཕུན་ཚོགས་ལགས་ཀྱིས་ང་ལ་རྔན་པ་བར་དོའི་གི་དཔེ་ཆ་ཅིག་སྤྲད་བྱུང་། ཨ་ལས། འོ་འོ། ཨ་ནི་བོད་པའི་གི་བར་དོའི་དཔེ་ཆ་ཅིག་སྤྲད། ཨ་ནི་བར་དོའི་དཔེ་ཆ་གཅིག་པུ་ཅིག་མིན་པ་ཨ་ནི་དབྱིན་སྐད་ནང་ལ་བསྒྱུར་བ་བཅས་མཉམ་དུ་ང་ལ་རྔན་པ་སྤྲད་བྱུང་། འདི་ཀློག་ཡས་འགོ་བཙུགས་བྱས་པའི་གི་བརྒྱུད་རིམ་གྱི་རིང་ག་ལ་འདི་ད་དཔེ་ཆ་ང་ཚོ་ད་ང་ཚོ་སེམས་པ་འདི་དབྱིངས་ཆེན་པོ་རེད་བ། ཨ་ནི་འདི་འདྲས་ཡིན་དུས་ངའི་སེམས་པའི་ནང་ལ་འདི་འདྲས་ཤར་བྱུང་། ང་རང་དབྱངས་ལ་དཔེ་ཆགས་པ་ཆེན་པོ་བྱས་དགའ་བ་ཆེན་པོ་ཡོད། དབྱངས་དང་མཉམ་དུ་ཨིན་ཏེས་འདྲེས་མའི་ཐོག་ནས་བྱས་པ་ཡིན་ན་འགོ་བཙུགས་པ་ཡིན་ན། ཅིག་ནི་ག་ལེ་ག་ལེ་ལ་ནི་ངས་འདི་ཨིན་ཇིའི་ནང་ལ་ཤོག་གྲངས་12་བྱས་པ་ཅིག་ད་འདི་ནས་ཚིགས་བཅད་དྲུག་ནས་12་བྱས་པ་ཅིག་བཟོས་ཡིན་པ། ཨ་ནི་ཤོག་གྲངས་12་བྱས་པ་ཅིག་བཟོས། ཨ་ནི་འདི་ཅིག་ག་རེ། ག་འདྲས་ལབ་དགོས་རེད་ད། དབྱངས་དང་མཉམ་དུ་འདྲེས་མའི་ཐོག་ནས། རེད། དབྱངས་ལ་སྦྱར་བྱས་ཏེ། ད་དབྱངས་ལ་སྦྱར་ནས་ཨ་ནི་འདི་ལྗགས་ཀློག་གནང་ཡ་འདི་ཨ་ནི་དབྱིན་ཇི་ནང་ལ་ཀློག་ཅིག་ང་རང་གྲོགས་པོ་གྲོགས་མོ་ཚོ་གི་སུ་ཡིན་པ་ནས་ཁོ་རང་ཚོ་ཨ་ནི་ཐེངས་མ་དང་པོ་འཁྲབ་སྟོན་བྱེད་པའི་ད་ངས་ནམ་རྒྱུན་ཡིན་པ་ན་འདི་ལ་འཁྲབ་སྟོན་ལབ་གི་མེད། འདི་ངས་ དབྱངས་ཀྱི་ཐོག་ནས་སྒོམ་ཟེར་ལབ་ཀྱི་ཡོད་འདི་ལ། ཅིག་འཁྲབ་སྟོན་བྱེད་པའི་སྐབས་སུ་སྡིངས་ཆའི་ དབྱངས་ཀྱི་སྒོམ། ང་ཚོས་ད་རོལ་དབྱངས་དང་མཉམ་དུ་སྒོམ་རྒྱག་ལགས་འོང་ལགས། ལགས་སོ། ཨ་ནི་ད་འདི་འདྲས་དང་པོ་འཁྲབ་སྟོན་བྱེད་འགོ་བཙུགས་དུས་འདི་འདྲས་བྱས་ནས་བྱུང་རིམ་དེ་འདི་འདྲས་ར་ཅིག་རེད། འདི་ནི་ལོ་20་རིང་ག་ལ་ད་མཚམས་རེ་ལོ་གཅིག་ལ་ཐེངས་མ་གཅིག་གཉིས་དམིགས་བསལ་གྱི་འཁྲབ་སྟོན་བྱས་པ་མེད་ཤི་དུས་རྟག་ཏུ་བྱེད་ཀྱི་མེད་ངས་དེ། ལོ་གཅིག་ལ་ཐེངས་མ་གཅིག་ཡང་མིན་ན་གཉིས་དེ་འདྲ་མེད་ཤི་བྱེད་ཀྱི་མེད། འདི་ནི་ང་ཨ་རི་ལ་ཡོང་ཡས་ཅིག་འགོ་བཙུགས་ཡིན་པ་ལོ་15་གོང་ལ། འདི་ནས་འདི་འདྲས་ཡང་ཨ་རི་གི་འཁྲབ་སྟོན་པ་སྒྱུ་རྩལ་པ་དེ་འདྲ་མཉམ་དུ་མི་དུས་རྒྱུན་ཡིན་པ་ནི་ང་ཨོ་སི་ཀྲི་ལི་ཡ་བསྡད་དུས་ཨོ་སི་ཀྲི་ལི་ཡ་གི་ཨོ་སི་ཀྲི་ལི་ཡན་གྱི་ད་སྒྱུ་རྩལ་པ་དེ་འདྲ་མཉམ་དུ་ནི་མཉམ་རུབ་བྱས་ནས་དེ་བཟོས་ནང་བཟོས་འཁྲབ་སྟོན་བྱེད་ཀྱི་ཡོད་རེད་བ། ཨ་ནི་ཨ་རི་ལ་ཡོང་ཡས་འགོ་བཙུགས་དུས་ལོ་5་གོང་ལ་ཨ་ནི་ལོ་རི་ཨན་ཌར་སན་ཟེར་ཇེ་སི་པེ་རི་སི་མིཐ་ཁོང་རང་ཚོ་མཉམ་དུ་རུ་བིན་མིའུ་ཛི་ཡམ་ལ་འཁྲབ་སྟོན་དང་པོ་དེ་བྱས་རེད་ཨ་རི་ལ། དེ་དུས་ཨ་ནི་འཁྲབ་སྟོན་བྱས་པ་ད་ག་ཉི་མ་གཉིས་ཀྱི་རྗེས་ད་ག་ཨ་ནི་ད་ལྟ་ཚེ་མདའ་འཁོར་ལོ་དེ་ཨ་ནི་སྒྲ་འཇུག་བྱས་པ་ཡིན། ལགས་སོ་ལགས་སོ་ལགས་སོ། བསྟན་ཆོས་རྒྱལ་ལགས་ཀྱིས་ད་ང་ཚོ་བོད་པ་གི་རོལ་དབྱངས་སྒྱུ་རྩལ་བ་དེ་ཚོ་ཡིན་ན་ཡང་ད་ཐེངས་ཁྱོད་རང་གི་གྲུབ་འབྲས་འདི་ལ་བརྟེན་བྱས་ཁོང་རྣམ་པ་ཡིན་ན་ཡང་མི་ཚེ་ལ་ཅིག་རོལ་དབྱངས་སྒྱུ་རྩལ་རང་གི་སྒང་ལ་ཆེད་ལས་ཀྱི་ཕྱོགས་ལ་ཁ་ཕྱོགས་ཡ་ལ་སྐུལ་མ་ཅིག་ཐེབས་ཐུབ་ཀྱི་ཡོད་པ་དགོངས་ཀྱི་ཡོད་ན། ཅིག་འོས་མི་ནང་ལ་ཚུད་ཐུབ་ཚུད་པ་འདི་ང་རང་སེམས་པ་ལ་ད་དགའ་བོ་ཞེ་པོ་བྱུང་། ཡིན་ནའི་ད་འདི་རྒྱུ་རྐྱེན་འདི་ང་རང་གཅིག་པུ་གཅིག་རེད་བསམ་གྱི་མི་འདུག་ང་ལ་འདི་ཅིག་དྲན་གྱི་འདུག་ལོ་7་གོང་ལ་རེད། རྒྱལ་བ་རིན་པོ་ཆེ་གིས་མི་མང་ལ་ད་ཨོ་སི་ཀྲི་ལི་ཡ་ལ་ཆིབས་བསྒྱུར་གནང་བའི་དུས་ལ་ཨ་ནི་མི་མང་ལ་བཀའ་སློབ་གནང་བའི་དུས་ལ་ཨ་ནི་མཚམས་རེ་ད་བཀའ་སློབ་མ་གནང་གི་གོང་ལ་ང་ལ་དབྱངས་འཐེན་དེ་འདྲའི་གོ་སྐབས་དེ་འདྲའི་ཐེངས་མ་ཁ་ཤས་ཅིག་བྱུང་མྱོང་། དེ་འདྲའི་གི་གོ་སྐབས་ཅིག་ལ་གོ་སྐབས་ཅིག་བྱུང་བའི་གི་དུས་ཚོད་མེལ་བོན་ལ་རེད། ང་སི་ཊེཇ་རྒྱབ་ལོགས་ལ་བསྡད་བསྡད་ཡོད་ཞེས་ང་རང་གི་དབྱངས་འདི་འཐེན་ཚར་ཡིན་ད་དེ་སི་ཊེཇ་སྒང་ལ། རེད། གར་སྟེགས་རྒྱབ་ལོགས་ནས་བསྡད་དེ་ཨོང་། ལགས་འོང་ལགས། སི་ཊེཇ་གི་རྒྱབ་ལོགས་ལ་སྒུག་བསྡད་ཡོད་རེད་བ། ཨ་ནི་དེ་ནས་རྒྱལ་བ་རིན་པོ་ཆེ་དེ་འདྲ་ཆིབས་བསྒྱུར་གནང་སོང་། ད་ཆེ་ཡ་སི་ཊེཇ་སྒང་ལ་ཕེབས་ཀྱི་ཆིབས་བསྒྱུར་གནང་སོང་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་དེ་ནས་ཆིབས་བསྒྱུར་གནང་བ་དང་ངའི་གདོང་པ་ལ་བྱུག་བྱུག་གནང་ནས་ཨ་ནི་ཁྱེད་རང་སྐད་འདི་སྐད་སྙན་པོ་ཞེ་པོ་འདུག་ཨ་ནི་བོད་པ་ཡིན་པ་དྲན་པ་མ་བརྗེད་ཨ། ང་ཚོའི་གི་དཔུང་པའི་སྒང་ལ་བོད་པའི་གི་འདི་ཡོད་རི་སི་པོན་སི་བི་ལི་ཊི་ལབ་ན་ད་འདི་ཡོད་ད་གསུངས་སོང་། ལགས་འོང་ལགས། ཨ་ནི་འདི་ད་དུས་རྟག་ཏུ་ང་རང་གི་སེམས་པ་ད་མཚམས་རེ་ང་སེམས་ཤུགས་ཆག་དེ་འདྲ་བྱེད་པའི་སྐབས་སུ་ཨ་ནི་ཡ་འདི་ཅིག་འདི་གི་དུས་ཚོད་སྐར་ཆ་ཁ་ཤས་ཅིག་རེད། ཡིན་ནའི་འདི་སྐར་ཆ་ཁ་ཤས་འདི་རྩ་ཆེན་པོ་ཞེ་པོ་ཆགས་སོང་ང་རང་ལ། མཚམས་རེ་སེམས་ཤུགས་ཆག་པའི་དུས་ཚོད་དེ་འདྲ་སླེབས་ཀྱི་འདུག་ད་ང་སོ་སོ་མི་གི་མི་ཚེ་ནང་ལ་སེམས་ཤུགས་ཆག་ཡས་ཀྱི་དུས་ཚོད་དེ་འདྲ་སླེབས་ཀྱི་རེད། མཚམས་རེ་སོ་སོ་གི་ཅིག་གི་དབྱངས་འཐེན་པ་དེ་ག་འགྲིག་གི་ཡོད་ན་མེད་ན་བསམ་ཡས་ཀྱི་དོགས་པ་དེ་འདྲ་སླེབས་ཀྱི་འདུག་ཨ་ནི་དེ་འདྲའི་སྐབས་སུ་ཡང་ཅིག་དེ་རྒྱལ་བ་རིན་པོ་ཆེ་གིས་གསུངས་པ་དེ་ཡང་མགོ་ནས་ཅིག་སེམས་པའི་ནང་དྲན་ཡོང་དུས་ཡང་སེམས་ཤུགས་ར་ཅིག་སྐྱེ། ཨ་ནི་དེ་ནས་ང་རང་གྲོགས་པོ་གྲོགས་མོ་ཚོ་གིས་ད་ད་ལྟ་བར་དུ་བོད་པ་རེད། དབྱིན་ཇིར་ད་ངེད་ཀྱི་གྲོགས་པོ་དམིགས་བསལ་གྱི་བོད་པའི་རིག་རྩལ་པ་སྒྱུ་རྩལ་པ་ཚོ་གིས་ང་ལ་རྒྱབ་སྐྱོར་ཞེ་པོ་གནང་གི་རེད། ཁོང་ཚོ་ལ་ངས་ཐུགས་རྗེ་ཆེ་ཞུ་ཡས། གང་ཞིག་ལ་ངའི་དབྱངས་འདི་ངེད་ཀྱི་གཞས་དང་འདི་གའི་ཏོག་ཙམ་ཅིག་ཡང་མ་འདྲ་བ་འདྲ་བོ་ཅིག་ཡིན་དུས། མ་འདྲ་བ་ལབ་ན། མ་འདྲ་བ་ལབ་ན་ག་འདྲ་འདྲ་བོ། མ་འདྲ་བ་ཅིག་ད་ག་འདྲས་ལབ་དགོས་རེད། ཅིག་ངེད་ཀྱི་ཅིག་གླུ་གཞས་ཡིན་པ་ནས་རེད། དབྱངས་ཡིན་པ་ནས་རེད། འདི་གའི་ལ་ཅིག་ཉན་ཤེས་མཁན་ཅིག་ཡིན་པ་ན་ངས་འདི་བུ་ལ་རྩམ་པའི་གི་བྲོ་བ་དེ་ཡོད་རེད། ང་རང་གི་འདི་ངེད་ཀྱི་ང་རང་གི་གདེང་ཚོད་ཅིག་ཡོད་འདི་ལ། ཡིན་ནའི་ད་དང་པོ་ཐོས་པའི་དུས་ཚོད་ལ་འདི་ཁྱད་མཚར་ར་ཅིག་ཐོས་ཀྱི་རེད་བསམ་པའི་བསམ་བསམ་ར་བྱས་འདུག་ཡིན་ནའི་ད་འདི་ཅིག་མ་འདྲ་བ་ཅིག་བྱས། ཨ་ནི་ཅིག་གསར་པ་ར་ཅིག་གསར་པ་ར་ཅིག་ཡིན་དུས་ཨ་ནི་ཡང་ག་དུས་མིན་ནས་གསར་པ་འདི་ཅིག་ག་ལབ་རེད། དུས་སུ་རིག་གནས་གསར་བ་ཅིག་དར་ཡོང་དུས་སྐབས་ལ་དང་ལེན་བྱེད་ཡ་དང་དེ་ལ་གོམས་འདྲིས་ཆགས་ཡ་དུས་སུ་སྤྱི་ཚོགས་དེ་ཡ། གོམས་འདྲིས་ཆགས་ཡ་དེ་ཡོང་། དེ་གོམས་འདྲིས་ཆགས་ཡ་གསར་བ་ཅིག་ཐོན་ཡོང་དུས་ཅིག་གོམས་འདྲིས་ཆགས་ཡ་ཅིག་ཏོག་ཙམ་འགོར་གྱི་འདུག་བ་ལ། ཨ་ནི་ད་དེ་ཤ་ཡང་གཞས་ འདོན་པ་དེ་འདྲའི་དགའ་མོས་གནང་ནས་དེ་ཅིག་ད་ཡིན་ནའི་ང་རང་གི་དབྱངས་འདི་བོད་པ་གཅིག་པོ་ཅིག་ཆེད་དུ་མེད། ངའི་གི་དབྱངས་བཟོས་ད་འབྲི་མཁན་དེ་གས་ཚང་མ་འཛམ་གླིང་གི་མི་མང་ཆེད་དུ་ཡིན། རེད། ད་བསྟན་ཆོས་རྒྱལ་ལགས་ཀྱི་དབྱངས་དེ་ཚོ་དང་གླུ་གཞས་དེ་ཚོ་ཕལ་ཆེ་ཤོས་དེ་ཚིག་མང་པོ་མེད་པ་གང་ཞིག་ལ་གཙོ་བོ་དེ་རོལ་ཆ་གི་རྣམ་པ་མང་པོ་ཅིག་ད་རོལ་ཆ་ལ་མྱོང་རོལ་བྱེད་ཐུབ་མཁན་ཅིག་ཡིན་ན་དགའ་མོས་ཞུ་ཡོད་རྒྱུ་དེ་འདྲ་རེད་འདུག་ཨ། དེ་ཡིན་དུས་ནི་ད་ད་ལྟ་འཛམ་གླིང་མི་མང་གི་ཆེད་དུ་ཡིན་ན་འདྲ། སྤྱིར་བཏང་མིའི་རིགས་ཀྱི་ཆེད་དུ་ད་དབྱངས་དེ་འདྲའི་བཟོ་ཡོང་དུས་སྐབས་ལ། ཁྱོད་རང་གི་མི་ཚེ་ལ་མཚོན་ན་ཁྱེད་དབྱངས་གླུ་གཞས་ཀྱི་དབྱངས་དེ་ཚོ་ལ་བརྒྱུད་བྱས། ཅིག་འཛམ་བུ་གླིང་གི་གར་སྟེགས་ཀྱི་སྒང་ལ་བོད་ཟེར་བ་ཅིག་ཡ་སོ་སོ་གི་ཐབས་ལམ་གྱི་སྒང་ནས་ངོ་སྤྲོད་བྱེད་ཐུབ་ཡོད་པ་དེ་ངོས་འཛིན་གནང་གི་ཡོད་ནམ། ང་ཚོས་ཀྱི་བོད་ལ་ནི་ངོ་སྤྲོད་བྱེད་ཐུབ་པའི་གི་ལབ་ཡོད། རེད། ད་སྤྱིར་བཏང་བོད་ནང་གི་གནས་ཚུལ་ཡིན་ན་འདྲ། བོད་མིའི་རིག་གནས་སེམས་ཁམས་འཚོ་བ་བོད་ཟེར་ཡ་གི་ངོ་བོ་ཅིག་ཡོད་རེད་བ། ད་དེ་ཚོ་ང་ཚོ་བོད་མི་ཚང་མ་ལ་འགན་མ་འདྲ་མ་འདྲ་བ་ཡོད་རེད། བསྟན་ཆོས་རྒྱལ་ལགས་ཀྱི་རེད་རེད་རེད། རོལ་དབྱངས་ཀྱི་སྒང་ནས་ད་འཛམ་གླིང་གི་གར་སྟེགས་མང་པོའི་སྒང་ལ་བོད་ཟེར་ཡ་ཅིག་ཡ་མི་ཅིག་འཛམ་གླིང་མི་མང་ལ་ངོ་འཕྲོད་པ་ལ་ཅིག་འགན་འཁྲི་ཅིག་འཁུར་ཐུབ་ཡོད་པ་དགོངས་ཀྱི་ཡོད་ན། ད་དེ་གི་ཐོག་ལ་ང་རང་གི་ད་དུས་རྟག་ཏུ་ང་རང་གི་སེམས་པའི་ནང་ལ་བོད་ལ་ཅིག་ཡོད་པ་བྱས། འདི་ནས་ང་རང་གི་མིང་བསྟན་འཛིན་ཆོས་རྒྱལ་རེད། ད་འདི་སྤྲུལ་ནས་བོད་པ་ཅིག་ད་ཡ་མེད་བོད་པ་ཅིག་ཡིན། ཡིན་དུས་ག་རེ་ངེད་ཀྱི་ལས་ཀ་ག་རེ་བྱས་པ་ནས་བོད་པ་ཅིག་གིས་བྱས་པ་ཅིག་མཚོན་གྱི་རེད་བསམ་གྱི་འདུག་ཡིན་ནའི་ད་དུས་རྟག་ཏུ་ང་རང་ད་ཅིག་སྒྱུ་རྩལ་ལ་དགའ་པོ་ཡོད་དུས་ཨ་ནི་བོད་ནང་ལོགས་2008ལ་བོད་ནང་ལོགས་ལ་ནི་ཞི་རྒོལ་ཆེན་མོའི་གི་དེ་ད་རྒྱ་ནག་ལ་ཨོ་ལིམ་པིག་བྱུང་བའི་དུས་ཚོད་དེ་ལ་ཨ་ནི་ང་རང་ཚོ་བོད་ཕྱི་ནང་གཉིས་ཆ་ལ་ཅིག་ཚེ་རིང་སྐྱིད་ཁྱེད་རང་ལ་བྱུང་ཡོད་ཀྱི་རེད་བསམ་གྱི་འདུག་སོ་སོའི་ངོས་ནས་ག་རེ་བྱེད་ཐུབ་ཀྱི་ཡོད་ན་བསམ་ཡ་བྱོས་རོགས། དེ་འདྲས་ཅིག་དེ་འདི་གི་དུས་ཚོད་དེ་ལ་དེ་བོད་མི་ཚང་མ་ལ་འདི་གི་ཚོར་བ་ཅིག་བྱུང་ཡོད་རེད་བསམ་གྱི་འདུག་དེ་གི་བྲོ་བ་ཅིག་སླེབས་ཡོང་། ལའང་ཨ་ནི་རེད། འདི་ཅིག་འདི་གི་ཚོར་བ་ཅིག་བྱུང་ཡོད་ཀྱི་རེད་བསམ་གྱི་འདུག་རོགས། ཨ་ནི་འདི་གི་བརྒྱུད་ལམ་ནས་ངེད་ཀྱི་སེམས་པ་ལ་ག་རེ་དྲན་སོང་ལབ་ན། ད་ངས་སྒྱུ་རྩལ་པ་ཅིག་རེད། ཨ་ནི་ངེད་ཀྱི་ཅིག་བོད་པའི་གི་ཐོག་ལ་ཕན་ཐོགས་ཡ་ཅིག་ག་རེ་ར་ཅིག་བྱེད་དགོས་ཡོད་ན་བསམ་དུས་ཨ་ནི་ངེད་ཀྱི་བོད་ཀྱི་དུས་སྟོན་ལ་དེ་དུས་དུས་འགོ་བཙུགས་པ་ཡིན་ལ། ཨ་ནི་ད་ལྟ་བོད་ཀྱི་དུས་སྟོན་ལ་ནི་བྷྲི་སི་བྷེན་ལ་ལོ་ལྟར་ལོ་རིམ་12འགྲོ་གི་ཡོད་རེད། དེ་ནས་བསྟན་ཆོས་རྒྱལ་ལགས་ད་ངའི་དྲི་བ་མཐའ་མ་དེ་ཡིན། བསྟན་འཛིན་ཆོས་རྒྱལ་ལགས་ཡིན་ན་ལོ་ངོ་30ཁ་ཤས་ཅིག་ལ། ད་ལྟ་ད་རོལ་དབྱངས་དང་ད་གླུ་གཞས་ཀྱི་འདི་འདྲའི་གི་ཆེད་ལས་ཀྱི་ཕྱག་ལས་འདི་གནང་བྱས་ཕེབས་རེད། ཨ་ནི་ཁྱོད་རང་གི་མི་ཚེ་ལ་མཚོན་ན་ཁྱོད་རང་གི་འཚོ་བ་གི་ནང་ལ་མཚོན་ན་ད་ལྟ་ཁྱོད་རང་གི་ད་གཉེར་བཞིན་པ་གི་རོལ་དབྱངས་དང་ཨ་ནི་གླུ་གཞས་གི་ཅིག་སྒྱུ་རྩལ་གི་ལས་ཀ་ཅིག་བ་རེད་བ། འདི་ཨ་ནི་ག་རེ་རེད་འདུག་ག་རེ་མཚོན་གི་འདུག་ཁྱོད་རང་གི་འཚོ་བ་དང་མི་ཚེ་གི་ནང་ལ། གོ་གནས་འདྲ་བོ་ག་ཚོད་ཟིན་འདུག་ད་དོན་གནད་ཟེར་བས་ན་ངེད་ཀྱི་ཅིག་མི་ཚེ་ནང་ལ་ད་རོལ་དབྱངས་འདི་ངེད་ཀྱི་མི་ཚེ་བཟོ་འདྲ་ཅིག་ཆགས་བསྡད་ཤག་ཨ་ནི་ཅིག་དབྱངས་ཟེར་ཡ་སྦྱོར་བ་ལ། ལོ། དབྱངས་ཟེར་ཡ་དེ་ལ་ངེད་ཀྱིས་འདི་མཐོང་གི་མི་འདུག་ད་ཅིག་ས་མཚམས་ཅིག་མཐོང་གི་མི་འདུག་ཨ་ནི་ད་བསྟན་ཆོས་རྒྱལ་ལགས་ངེད་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་ང་ཚོའི་གྷི་ར་མིའི་གཟེངས་རྟགས་ཐེངས་63པའི་ནང་གི་ད་ད་ལྟ་དུས་རབས་གསར་བ་གི་གླུ་གཞས་འོད་སྡེར་ཡག་ཤོས་ཀྱི་ཁོངས་ལ་ད་ལྟ་བསྟན་ཆོས་རྒྱལ་དང་ཨ་ནི་ནུབ་ཕྱོགས་ཀྱི་རོལ་དབྱངས་ཆེད་མཁས་པ་དེ་ཚོ་མཉམ་ལས་བྱས་བྱས་བར་དོའི་གླུ་ཞེས་ཡ་གི་འོད་སྡེར་དེ་འོས་ཁོངས་སུ་ཚུད་ཡོད་པ། ཨ་ནི་གཟེངས་རྟགས་ཐོབ་པ་གི་གཟེངས་རྟགས་ཐོབ་ངེས་པ་དང་ཡང་ན་ཅིག་ཐོབ་པ་ལ་ཨ་ནི་སྨོན་ལམ་དང་ཨ་ནི་ཅིག་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨོ་ཐུགས་རྗེ་ཆེ་གནང་། ཨ་ནི་ཚེ་རིང་སྐྱིད་ལགས། ཨ་ནི་ང་འདི་ཞོར་ལ་ང་རང་གི་གྲོགས་པོ་གྲོགས་མོ་རྒྱ་གར་ནང་ལ་བསྡད་མཁན་རེད། ཨ་རི་ནང་ལ་བསྡད་མཁན་བོད་པ་མང་པོ་ཅིག་གིས་འདི་ཐོས་ཤག་གནས་ཚུལ་འདི། ཨ་ནི་ཁོ་རང་ཚོ་གིས་ཅིག་དགའ་བ་སྐྱེས་ནས་ང་ལ་ལན་མང་པོ་འབྱོར་ཡོང་གི་འདུག་ཨ་ནི་འོ་འདི་ལ་ངེད་ཀྱིས་ཚང་མ་ལ་ད་བོད་པ་ཚོ་ལ་སྤྲོ་བ་ཅིག་སྟེར་ཐུབ་པ་འདི་ང་རང་དཔེ་སེམས་པ་དགའ་པོ་བྱུང་སོང་། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ་གནང་། ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།